དེར་བརྟེན། སྐབས་དེ་དུས་ཀྱི་བོད་ནི་རང་གི་སྐད་ཡིག་གི་དབང་དུ་བྱས་ནས་བཤད་ན། རྒྱལ་ཁབ་བཞིར་ཁྱབ་པའི་སྐད་ཡིག་ཅིག་ཡིན། དེ་དག་ནི་གངས་རི་ར་བས་བསྐོར་བའི་བོད་དང་། དེ་ཡི་ལྷོ་དང་ནུབ་ཏུ་གནས་པའི་བལ་ཡུལ་གྱི་རྟ་མང་དང་ཤར་པ་གློ་དང་བཅས་པ། ནུབ་དང་ལྷོར་གནས་པའི་རྒྱ་གར་གྱི་ལ་དྭགས་དང་མོན་ཡུལ་འབྲས་ལྗོངས་དང་བཅས་པ། དེ་བཞིན་ལྷོར་གནས་པའི་འབྲུག་བཅས་ཀྱི་ཐུན་མོང་གི་སྐད་ཡིག་དེ་ལ་བོད་ཀྱི་སྐད་ཡིག་ཅེས་བོད་ཀྱི་སྐད་ཡིག་ཅེས་པ་ཡིན། དེ་དག་དེ་སྐབས་དེ་དག་གི་ནང་དུ་གནས་པ་དང་རྒྱུན་འཁྱོངས་བྱེད་བཞིན་པའི་སྐད་ཡིག་དེ་ནི། དབྱངས་གསལ་མགོ་འདོགས་ཀྱི་གྲངས་དང་། བརྡ་སྤྲོད་ཀྱི་འགྲོ་སྟངས་དེ་བྱ་སྟངས་དང་བཅས་པ། བརྡ་སྤྲོད་ཀྱི་འགྲོ་སྟངས་དང་བཅས་པ་ཆུ་ལ་ཆུར་ཆགས་པ་བཞིན་ཨ་ན་མ་ན་ཡིན་པ་ལས་དོན་གྱི་ཁྱད་པར་མེད་པ་མཁས་པ་རྣམས་ཀྱིས་ངོས་འཛིན་བྱེད་པར་སེམས། དེ་ལ་ང་ཚོས་བོད་ཀྱི་སྐད་ཡིག་ལབ་པའི་སྐབས་སུ། ངས་དེ་ལབ་དགོས་པའི་གི་རྒྱུ་མཚན་དང་རྒྱབ་ལྗོངས་འདྲ་པོ་དེ་ག་རེ་ལབ་ཡོད་ན། དེ་རིང་སང་ཉིན་གྱི་དགོས་མཁོའི་དབང་དུ་འདི་ཞིག་མ་ལབ་ཀ་མེད་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཨ་ནི་བོད་པའི་རྩོམ་པ་པོ་མང་པོ་ཅིག་ཡོད་སའི་མདུན་ལ་བོད་དེ་འདི་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད་ལབ་ཡོད་ན། གད་མོ་ཤོར་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་སྤྱི་ཚོགས་ཀྱི་གནས་བབ་ཀྱི་དབང་གིས། འཛམ་གླིང་གི་འགྱུར་བའི་དབང་གིས། གནས་སྟངས་མང་པོ་ཅིག་ཐོག་ནས་ཨ་ནི་བོད་ལ་ངོས་འཛིན་མི་འདྲ་བ་དེ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དཔེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ངོས་འཛིན་བྱས་པའི་བོད་ལབ་པའི་སྐབས་སུ་བོད་ཀྱི་ཁྱབ་ཆེ་ཆུང་ག་འདྲ་ཞིག་ཡོད་རེད། བཙན་བྱོལ་བོད་གཞུང་གིས་བོད་ལབ་པའི་སྐབས་སུ་ཁྱབ་ཆེ་ཆུང་ག་འདྲ་ཞིག་ཡོད་རེད། ད་རིག་གཞུང་ནང་ལ་སྐད་ཡིག་དང་འབྲེལ་བའི་བོད་ལབ་པ་ཡིན་ན། ཁྱབ་ཁོངས་ག་འདྲ་ཞིག་གཏོང་གི་འདུག་འདི་ང་ཚོ་གསལ་པོ་ཅིག་བྱུང་སོང་ན། ཏན་ཏན་སྐད་ཡིག་རྒྱལ་ཁབ་དེ་དག་ནང་ལ་ཡོད་པའི་སྐད་ཡིག་གཅིག་འདི་སྐད་ཡིག་གཅིག་ཡིན་པ་ལ་ང་ཚོས་ངོས་འཛིན་གསལ་པོ་ཅིག་ཐུབ་ཡས་ཀྱི་ཏན་ཏན་ཐུབ་ཡས་སུ་རེད་དྲན། འདི་ལྟ་བུའི་བོད་འདི་ལ་ང་ཚོས་ངོས་འཛིན་ཡག་པོ་ཅིག་མ་བྱུང་པ་ཡིན་ན། ཨ་ནི་སྤྱིར་བཏང་གི་སློབ་སྦྱོང་དཔེ་ཡག་པོ་ཡོད་པ་གང་ཞིག་ལ་སྐབས་རེ་སྲིད་དོན་གྱི་དབང་དུ་གྱུར། ཡང་སྐབས་རེ་སྡེ་ཚན་གཞན་པ་གི་ཐོག་ལ་ཨ་ནི་མཁྱེན་རྒྱ་རྒྱས་པོ་ཡོད་པ་ཡིན་ན་ཡང་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་ལ་མཁྱེན་རྒྱ་མེད་པའི་དབང་གིས་ཨ་ནི་གོ་བ་ཕྱིན་ཅི་ལོག་སྤྲད་བྱས། ཨ་ནི་བོད་ལབ་པའི་སྐབས་སུ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་བཞི་ཆར་གཏོགས་པ་དེ་ཚོ་ལ་གོ་མི་ཐུབ་པ། ཨ་ནི་བོད་པ་ལབ་པའི་སྐབས་སུ་ཨ་ནི་བོད་པ་རང་གི་སྐད་ཡིག་གཅིག་པོ་ལ་གོ་བ་ཡིན་ན་ཞེ་དྲག་གི་ཁྱབ་ཆུང་བ་སྐད་འདུག་ཟེར། དེ་འདྲ་ཡིན་པ་སོང་ཙང་དེ་རིང་སང་ཉིན་ཏན་ཏན་དགོས་མཁོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཆབ་སྲིད་ཀྱི་དབང་གིས་བོད་ཀྱི་སྐད་ཡིག་འདི་རྒྱལ་ཁབ་བཞིར་གནས་པའི་སྐབས་སུ་རྒྱལ་ཁབ་དེ་དང་དེའི་ནང་ལ། ད་རིང་ནས་བརྩིས་པའི་ལོ་20་30འི་གོང་ལ་ཕལ་ཆེར་རྣམ་རྟོག་འདི་འདྲ་ཡོད་མ་རེད། དེ་ནས་དེ་རིང་སང་ཉིན་ཨ་ནི་མཁས་པ་གསར་པ་མི་ཉུང་བ་ཞིག་ནས་ཨ་ནི་དངོས་གནས་དྲང་གནས་ཁོ་རང་ཚོ་ཐུགས་ལ་དྲན་གྱི་ཡོད་པ་ཡིན་ན། ཡང་ན་ཆབ་སྲིད་ཀྱི་དགོས་མཁོ་ཞིག་དབང་དུ་གསུང་གི་ཡོད་པ་ཡིན་ནའི། བོད་ཀྱི་སྐད་ལབ་པའི་སྐབས་སུ་ལ་ངོས་འཛིན་བྱེད་པའི་སྐབས་སུ་ལ་ཏན་ཏན་མི་འདྲ་བ་དེ་འདྲས་ཡོང་གི་ཡོད་པ་གོ་ཚོད་འདུག་དེའི་དབང་དུ་བྱས་ནས་ངས་བསམ་ཚུལ་བྱས་པ་ཡིན་ན། ང་ཚོས་བོད་ཀྱི་སྐད་ཡིག་སྦྱང་གི་ཡོད་ལབ་པའི་སྐབས་སུ། བོད་ཀྱི་སྐད་ཡིག་རེད། བོད་ཀྱི་བརྡ་སྤྲོད་རེད། འདི་གཅིག་མ་གཏོགས་ངས་བསམ་ཚུལ་བྱས་ན་གཉིས་རྩ་བ་ཉིད་ནས་ཡོད་མ་རེད་དྲན། ལྷག་པར་དུ་ཁ་སྐད་ལབ་ནའི་འདྲ། ཡིག་སྐད་ལབ་ནའི་འདྲ། བསྟན་བཅོས་ཀྱི་སྐད་ལབ་འདྲ་བ་ཡིན་ན་འདི་ག་ཚང་མ་ལོ། ཨ་ནི་སྐད་ཡིག་གཅིག་མ་གཏོགས་གཅིག་གི་སྐད་ཡིག་ལོགས་ཀ་ཡིན་པའི་ངོས་འཛིན་བྱས་པ་ཡིན་ན། 100%ཐམ་པ་ནོར་བ་རེད་བསམ་གྱི་འདུག་ཞུས། ཁ་སྐད་ནང་ལ་གང་ཡོད་པ་ཚང་མ་ལོ་ལ། རྒྱབ་ལྗོངས་འདི། འདི་ནང་ལ་ཡིན་མིན་གྱི་བརྡ་སྤྲོད་ཀྱི་འགྲོ་སྟངས་གཅིག་རེད། བསྟན་བཅོས་ཀྱི་སྐད་ཡིན་ནའི་འདྲ། ཡུལ་སྐད་ཡིན་ཆོས་སྐད་ཡིན་ནའི་འདྲ། འདི་ནང་ལ་ཡོད་པ་འདི། སློབ་སྦྱོང་བྱེད་པའི་སྐབས་སུ་བརྒྱུད་རིམ་ནང་ལ། སྐད་ཀྱི་བརྡ་སྤྲོད་གཅིག་མ་གཏོགས་བརྡ་སྤྲོད་གཉིས་སྦྱང་བའི་གི་ལོ་རྒྱུས་ཡོད་མ་རེད། དགོས་མཁོ་ཡོད་མ་རེད། གལ་ཏེ་དེ་ལྟར་གནང་པ་ཡིན་ན། ཨ་ནི། ཞགས་པའི་ལྷམ་ལ་བཀལ་བའི་དཔེ་དེ་དང་གཉིས་སུ་མ་ཆད་པ་ཆགས་ཡ་ལ་ཐེ་ཚོམ་སྐྱེ་ནི་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྐད་ཡིག་ཆབ་སྲིད་ཀྱི་མེད་པ་བྱས་སྐད་ཡིག་རང་གི་ཐོག་ནས་བསམ་བཏང་བའི་སྐབས་སུ་ལ་ལུང་པ་འདི་ཚང་མ་ལོ་ལ་སྐད་ཡིག་གཅིག་གྱུར་དགོས་ཀྱི་རེད་ལ་སྐད་ཡིག་གཅིག་ཡིན་པ་དེ་ངོས་འཛིན་གསལ་བོ་ཅིག་འདུག་དྲན། དེ་རིང་ངས་དེ་ ཨ་ནི་སྐད་ཡིག་ངོས་འཛིན་ཞུས་པའི་སྐབས་སུ་གོང་དུ་ཞུས་པ་ནང་བཞིན་རེད། ཆབ་སྲིད་ཀྱི་ཐོག་ནས་དང་སྲིད་དོན་གྱི་ཐོག་ནས་འགྲེལ་བཤད་རྒྱག་གི་མེད། རིག་གཞུང་གི་ཐོག་ནས་དང་སྐད་ཡིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་ཞུ། ད་ངས་འདུག་སེ་རིག་གཞུང་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་མེད་ལབ་པའི་སྐབས་སུ། ཤོག་བུ་དེ་ནང་བྲིས་པ་ད་ག་རང་འགྲེལ་བཤད་རྒྱག་དགོས་རེད། ད་ག་ནང་བཞིན་ངའི་བསམ་བློ་ལ་ཡོད་པ་དེ་ངའི་ངག་ནས་བཤད་པ་ད་ག་རང་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་ཅིག་ཡང་ངས་དེ་བྲིས་འདུག་སྟེ་ཁོ་རའི་བསམ་ཚུལ་གཞན་པ་ཅིག་རེད་ཟེར་ཏེ་ད་རེས་དེ་ནི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་པ། ང་ཚོ་འཛམ་བུ་གླིང་མི་རེད་དེ་ཡོད་རེད། འཛམ་བུ་གླིང་མི་ཡིན་པ་སོང་ཙང་ཨ་ནི་གཞུང་ཡིན་ནའི་རེད། སྒེར་པ་ཅིག་ཡིན་ནའི་རེད། ཁོའི་བསམ་ཚུལ་དེ་ག་རེ་རེད་ལབ་པའི་སྐབས་སུ། ཡང་ན་ཁོས་བྲིས་པ་དེ་ལ་ངོས་འཛིན་བྱེད་དགོས་རེད། ཡང་ན་ཁོས་གཏམ་བཤད་བྱས་པ་དེ་ལ་ངོས་འཛིན་བྱེད་དགོས་རེད། ཡང་ན་དོགས་པ་ཡོད་ན་ཁོ་རང་ལ་སྐད་ཆ་དྲིས་ཏེ་ཁྱེད་རང་ལ་འདི་འདྲས་བཤད་ཤག་འདི་བསམ་ཚུལ་ག་རེ་སྐད་ཆ་དྲི་དགོས་རེད། དེ་དུས་ཁོས་ལབ་པ་ད་ག་རང་ལ་ངོས་འཛིན་བྱེད་རྒྱུ་རེད་མ་གཏོགས་ཅིག་རྒྱ་གར་གྱི་གློག་བརྙན་འདྲ་བོ། དེ་འདྲ་ལབ་ཀྱི་ཡོད་རེད་དེ། ཡིན་ནའི་བསམ་བློ་དེ་གཞན་པ་ཞིག་རེད་ལབ་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ངས་སྐད་ཡིག་ངོས་འཛིན་བྱེད་པའི་སྐབས་སུ་ལས་ཆབ་སྲིད་ཀྱི་ཐོག་ནས་ཞུ་གི་མེད་ཟེར་ཏེ། ཨ་ནི་ངེས་དོན་རང་ཡིན། དྲང་དོན་འདི་འདྲ་གང་ཡང་མེད། དེང་གི་དུས་འདིར། སྐད་ཀྱི་སྒྲ་གདངས་ལ་ཁྱད་པར་ཅུང་ཟད་ཡོད་པ་ཙམ་རྒྱུ་རྐྱེན་དུ་བྱས་ཏེ། སྐད་ཡིག་ལོགས་སུ་ཡིན་པའི་འགྲེལ་བཤད་ཇེ་མང་ཐོན་དང་ཐོན་བཞིན་པའི་སྐབས་འདིར། གནད་དོན་ངོ་མ་གང་ཡིན་གྱི་ཕྱི་རབས་པ་རྣམས་ལ་བརྒྱུད་སྤྲོད་གནང་མ་ཐུབ་པ་ཡིན་ན། སྐད་ཡིག་འདི་ཡི་སྐུ་ཚེ་ལ་གནོད་པའི་བསམ་ཚུལ་ཞིག་ང་ཚོས་ཀུན་སློང་མེད་བཞིན་དུ་རྩོམ་གྱི་ཡོད་པ་རེད། གལ་ཏེ་མུ་མཐུད་ནས་ང་ཚོས་བསམ་ཚུལ་འདི་རིགས་བརྩམས་པར་གྱུར་ན། སྐུ་ངོ་ཞྭ་སྒབ་པས་ལྷས་ཁ་བཀག་པ་དང་འདྲེས་རྐུབ་བཀག་པ་གཉིས་དོན་དུ་ཁྱད་པར་མེད་ཅེས་བོད་ཀྱི་གཏམ་དཔེ་སྟེ། དེའི་གོ་དོན་རང་རེའི་སྟེང་དུ་ཡང་འབབ་ཉེན་ཆེ། མིང་གི་དབང་དུ་བྱས་ནས་བོད་ཀྱི་སྐད་ཡིག་ལ་འབོད་སྒྲའི་སྐད་ཡིག་ཅེས་སྨྲ་མི་ཆོག་པ་དང་། དོན་ལ་མ་རན་པ་དེ་འདྲ་གང་ཡང་མེད། འོན་ཀྱང་། བོད་ཀྱི་སྐད་ཡིག་དང་འབོད་སྒྲའི་སྐད་ཡིག་གཉིས་སྐད་ཡིག་གཅིག་ཡིན་པ་དང་། སྐད་ཡིག་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བརྡ་སྤྲོད་ཀྱི་གཅིག་ཡིན། སྐད་ཡིག་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གོང་གསལ་ཡུལ་ལུང་བྱེ་བྲག་པའི་མཁས་པ་གང་ཞིག་གིས་བྲིས་པའི་ཕྱག་དཔེ་ཡིན་ན་ཡང་། གོང་གསལ་ཡུལ་ལུང་བྱེ་བྲག་པ་གཞན་རྣམས་ཀྱིས་མཁས་པས་ཀློག་མི་ཐུབ་པ་དང་གོ་མི་ཐུབ་པ་ཞིག་ཉི་མ་དེ་རིང་གི་བར་དུ་བྱུང་མེད་པ་མངོན་སུམ་གྱི་གནས་ཚུལ་ཞིག་ཏུ་ཡིན་པ་ང་ཚོས་ཁས་ལེན་མི་བྱེད་ཐབས་མེད་ཡིན། དེ་རིང་འདི་གར་བོད་ཀྱི་བརྡ་སྤྲོད་ཀྱི་སྐོར་གླེང་གླེང་བྱེད་དགོས་ཀྱི་ཡོད་པ་རེད། ར་བ་འདི་ནང་ཕེབས་པའི་ཚོགས་ཞུགས་པ་ཚང་མས། ཚོགས་ཞུགས་པ་ཚང་མ་བོད་ཀྱི་སྐད་ཡིག་ནང་ཞུགས་པའི་རིག་གནས་གང་རུང་ཞིག་ཐོག་གཙོ་བོ་དང་ཕལ་པའི་ཚུལ་དུ་ལམ་སྟོན་གནང་མཁན་ཤ་སྟག་ཡིན་པར་བརྟེན། འཕགས་པ་སྤྱན་རས་གཟིགས་ལ་ཡིག་དྲུག་གི་ལུང་སྟོན་ཞུ་དགོས་པ་མ་མཆིས། འོན་ཀྱང་། དེང་གི་དུས་སུ་ཞལ་མར་ཀློག་མཁན་འགའ་ཞིག་གིས་ཞྭ་དཔེ་ལྷམ་ལ་འགེབས་པ་དང་རྣམ་དཔྱོད་ཀྱིས་མ་འདང་ཞིང་། དེར་མ་ཟད་བརྟག་དཔྱད་ཞིབ་འཇུག་མེད་པར་ལམ་སྟོན་ནོར་བ་འགའ་ཞིག་རྒྱ་ཁྱབ་ཏུ་སྤེལ་ཏེ་འཕེལ་བཞིན་པའི་གནས་སྐབས་འདིར། སེམས་ཀྱིས་མ་བཟོད་དེ་ཤ་ཚའི་ཁ་ལ་གཏམ་སྙན་མེད་ཅེས་པའི་ཚིག་ཚོགས་ཀྱི་གོ་དོན་དང་དུ་བླངས་ཏེ། གནད་དོན་ཆུང་ཙག་འགའ་ཞིག་གསལ་སྟོན་བྱེད་པར་འདོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། དགེ་བའི་བཤེས་གཉེན་གྱི་མཆོག་མཚང་ལ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་འབེབས་པ་ཡིན། ཞེས་གསུངས་པ་ལྟར། ངོས་ནས་གདམས་ངག་གི་ཚུལ་དུ་ཞུ་བར་བགྱི། དུས་ཚོད་དང་། ད་བྱས་ཙང་། སྐད་ཡིག་ཐོག་ལ་ང་ལ་འདུག་ཞེས་ཞུ་བའི་ལྟེ་བ་དེ་བརྡ་སྤྲོད་སྐོར་ཆགས་ཀྱི་ཡོད་རེད། སྐད་ཡིག་དང་བརྡ་སྤྲོད་ལབ་པའི་སྐབས་སུ་དོན་གཅིག་མིང་གི་རྣམ་གྲངས་ལ་བསམ་བཏང་པ་ཡིན་ནའི་མ་འགྲིག་པ་དེ་འདྲ་མེད་པ་རེད། བྱས་ཙང་གསར་པ་ཞུ་དགོས་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་ཁྱེད་ཚང་མ་ལོ། ཏན་ཏན་འདི་ཐོག་ལ་མཁྱེན་རྒྱ་རྒྱས་པོ་ཏན་ཏན་རེད་དེ་ཡོད་རེད། ཡིན་ནའི་དེ་རིང་ཚོགས་འདུའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་། ལྷག་པར་དུ་ཨ་ནི་ཡིག་ཐོག་ལ་ཕབ་ཡོད་པ་སོང་ཙང་། དེ་ལ་མ་ཕེབས་པའི་ཨ་ནི་འདིའི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་ལ། ཨ་ནི་གལ་སྲིད་འདི་ནང་ལ་ལེགས་བཤད་འདྲ་བ་ཡོད་པ་ཡིན་ན། ཕན་ཐོགས་ཡོད་ཀྱི་རེད་བསམ་བྱས། ཨ་ནི་སྤྱི་ཚོགས་ནང་ལ་སྐད་ཡིག་འདི་འབྲེལ་བའི་ཐོག་ལ་བསམ་ཚུལ་ནོར་བ། ཡང་ན་བོད་པ་ཙམ་མ་ཟད་ད་རེས་སང་ཉིན་ཨ་ནི་བོད་པའི་སྐད་ཡིག་གི་ཐོག་ལ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་སྣ་ཚོས་ཀྱང་འགྲེལ་བརྗོད་སྣ་ཚོགས་བྱེད་ཀྱི་ཡོད་པ་སོང་ཙང་། ང་ཚོའི་སྐད་ཡིག་འདི་ཡང་རྒྱལ་སྤྱིའི་སྐད་ཡིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་པ། དེ་འདྲ་ཡིན་པ་སོང་ཙང་ཁོང་ཚོའི་གི་བསམ་ཚུལ་ལས་ང་ཚོ་བགྲོ་གླེང་བྱས་པ་ཡིན་ན་དངོས་དང་ཤུགས་ཀྱི་ཐོག་ནས་ཕན་ཐོགས་ཡོང་ས་རེད་དྲན་གྱི་འདུག། ད་ངས་གོ་བ་དེ་འདྲ་རེད་དེ་ཡོད་རེད། གཅིག་བྱས་ན་ཁ་ཤས་གོ་ནོར་ཤོར་བ་དེ་འདྲ་ཡིན་སྲིད་ཀྱི་རེད། དོན་དག་གཅིག་དེ་ག་རེ་ལབ་ཡིན་ན། ཁ་ཤས་ཀྱིས་དེ་འདྲ་གསུང་གི་ཡོད་ས་རེད། འཛམ་བུ་གླིང་འདིའི་སྒང་ལ་བོད་ཡིག་བསླབ་མཁན་ཁ་ཤས་རྒྱ་གར་གཅིག་པོ་མ་རེད། ལུང་པ་གཞན་པ་ནང་ལ་ཡོད་ས་རེད། བོད་ཡིག་སློབ་མཁན་སློབ་གཉེར་གནང་མཁན་མི་ཉུང་བ་ཞིག་ནས། ང་ཚོས་བོད་ཡིག་སྦྱོང་སྐབས་ལེགས་བཤད་ལྗོན་དབང་དང་། དཀའ་གནད་གསལ་བའི་མེ་ལོང་ལྟ་བུའི་སུམ་རྟགས་སྦྱོང་རྒྱུ་མི་འདུག་འདི་ཡིས་སྐད་ཡིག་ཡར་རྒྱས་འོང་བར་མཐུན་རྐྱེན་བྱེད་ཀྱི་མི་འདུག་གསུང་མཁན་ཡང་ཡོང་གི་འདུག་བྱས་ཙང་ཁྱེད་རང་ཚོ་བོད་ཡིག་སྦྱང་དགོས་ཡོད་ན། མདོར་ན་བརྡ་སྤྲོད་སྦྱང་རྒྱུ་མི་འདུག་བརྡ་སྤྲོད་སྦྱངས་བྱས་བོད་ཀྱི་སྐད་ཡིག་ལ་ཕན་ཐོགས་ཡོང་གི་མི་འདུག་འདི་འདྲ་གསུང་མཁན་ཡོད་རེད། ད་གལ་ཆེན་པོ་དེ་ག་རེ་ལབ་ཡིན་ན། སྐད་ཆ་ག་རེ་ཡིན་པ་ཡིན་ནའི་གསལ་པོ་ཅིག་ཞུ་ཐུབ་པ་ཡིན་ན། གོ་ནོར་མི་ཤོར་བའི་གི་རེ་བ་ཡོད་རེད། སྐད་ཆ་གསལ་པོ་གསུང་མ་ཐུབ་པ་ཡིན་ན། སྦུག་སྦུག་ཅིག་གསུངས་པ་ཡིན་ན། ཨ་ནི་རང་གིས་གོ་གི་ཡོད་རེད་དེ་ཕ་རོལ་པོས་གོ་མ་ཐུབ་པ་དེ་འདྲ་མང་པོ་ཡོང་གི་རེད། ཉེ་བའི་ཆར་ལ་ཨ་རི་ནས་བོད་མི་ཡིན་མཁན་ཀོ་མུ་ནི་ཀེ་ཤན་དུ་རབ་འབྱམས་པ་ཅིག་གསུངས་སོང་བ། བོད་པ་ཚོས་སྐད་ཆ་བཤད་པའི་སྐབས་སུ་ག་དུས་ཡིན་ནའི་སྦོམ་སྦོམ་ཅིག་བཤད་ཀྱི་རེད། དེ་བཤད་དགོས་ཡ་དེ་ཁོ་རང་གི་རིག་གཞུང་གི་འགྲོ་སྟངས་ཅིག་རེད་དེ་ཡོད་རེད། ཨ་ནི་བརྡ་སྤྲོད་ཀྱི་གཞུང་ལུགས་ངོ་སྤྲོད་མ་བྱས་གསུང་ཡ་ར་འདི་ཡིན་གྱི་རེད་བ། དེ་ཡིན་ན་བདེན་པ་ཆགས་བསྡད་ཀྱི་ཡོད་རེད་བ། ལག་ལེན་ཐོག་མ་འགོ་བཙུགས་དགོས་རེད་མ་གཏོགས་གཅིག་གིས་གཞུང་ལུགས་འགོ་བཙུགས་པ་ཡིན་ན་ཏན་ཏན་སྐད་ཡིག་འཕེལ་རྒྱས་མི་འགྲོ། ཡིན་ནའི་བཀའ་མོལ་གནང་སྟངས་འདྲ་པོ་འདི་བརྡ་སྤྲོད་མ་སྦྱངས་ཟེར་ནས་ལྷག་པར་དུ་མཛུབ་བཙུགས་བྱས། ཨ་ནི་དཀའ་གནད་གསལ་བའི་མེ་ལོང་མ་སྦྱངས། ཨ་ནི་ལེགས་བཤད་ལྗོན་དབང་མ་སྦྱངས་ལབ་པའི་སྐབས་སུ་ལ། བོད་པ་ཞིག་གི་རྣ་བ་ལ་ཐོས་པའི་སྐབས་སུ་ལ། སོ་སོ་ཆུང་ཆུང་སྒང་ནས་ཨ་ནི་དགེ་བའི་བཤེས་གཉེན་མདུན་ནས་ཐབས་ལམ་འདི་ཚང་མ་ལོ་ནོར་བ་རེད་ཟེར་འདི་འདྲ་གོ་འགྲོ་གོ། དེ་བདེན་པ་མ་རེད་ཞུ། དེ་འདྲ་ཡིན་པ་སོང་ཙང་ཁ་སྐད་སྦྱངས་པ་ཡིན་ནའི་བརྡ་སྤྲོད་སྦྱང་གི་ཡོད་རེད། ཡིན་ནའི་འདི་ལ་རྣམ་དབྱེ་འདི་རེད་དང་བྱེད་སྒྲ་རེད་དང་འབྲེལ་སྒྲ་རེད་དང་འདི་འདྲས་ཀྱི་འགྲེལ་བཤད་མ་རྒྱག་མ་གཏོགས། ཨ་ནི་ཚང་མ་དེ་ནས་ཚུད་ཐུབ་ཡོད་པ། དེ་འདྲ་ཡིན་པ་སོང་དེ་འདྲའི་གི་བསམ་ཚུལ་དེ་ཨ་ནི་མ་བཀའ་སློབ་གནང་པ་ཡིན་ན། ཉན་མཁན་མང་པོ་ཅིག་ལ་དཀའ་ངལ་ཡོད་མ་རེད། ཨ་ལས་ཁོ་རང་ནོར་བ་རེད་བསམ་སེམས་རེད། ཡིན་ན་ཡང་དེ་ལས་མང་བ་ཞིག་གིས་དངོས་གནས་དྲང་གནས་རེད་བསམ་བྱས། བོད་ཡིག་དངོས་གནས་སྦྱང་དགོས་བྱུང་སོང་ན་བརྡ་སྤྲོད་སྦྱང་དགོས་མ་རེད་བསམ་བསམ་རེད། བརྡ་སྤྲོད་སྦྱངས་ན་སྐད་ཡིག་ལ་ཕན་གི་མ་རེད་བསམ་བསམ་རེད། དེ་འདྲའི་གི་བསམ་ཚུལ་དེ་བོད་པ་གཅིག་པོ་མ་རེད། ནུབ་ཕྱོགས་པ་ལ་ཡོད། སྔ་མོ་སྔ་མོ་ཡིན་ན་གོ་ཡ་ཅིག་བྱས་པ་ཡིན་ན་དབྱིན་ཇི་ལུང་པ་ལ་བརྡ་སྤྲོད་ཤུགས་ཆེན་པོ་བསླབ་དགོས་ཟེར་བ། བརྡ་སྤྲོད་ཤུགས་ཆེན་པོ་བསླབ་པ་སྐབས་སུ་ལ་ཨ་ནི་སོ་སོ་རང་བཞིན་གྱི་སྐད་ཡིག་ཡོད་མཁན་ལ་བརྡ་སྤྲོད་ཀྱི་སྐད་ཡིག་ཤུགས་ཆེན་པོ་བསླབ་པ་སྐབས་སུ་ལ་དེ་དང་ཕན་ཐོགས་མི་འདུག་གསུངས་བྱས་བར་ལམ་བྱས་ནས་ཨ་ནི་བརྡ་སྤྲོད་སྦྱང་ཡས་ཀྱི་ཨ་ནི་གོམས་གཤིས་ཁོ་རང་མེད་པ་ཆགས་འགྲོ་གི་ལོ་རྒྱུས་ཡོད་རེད། ལོ་མང་པོ་ཕྱིན་ཚར་བའི་གཞུག་ལ་སྐད་ཡིག་གི་གནས་ཚུལ་མཐོ་རུ་མཐོ་རུ་བྲིས་པའི་སྐབས་སུ་ལ་གཞི་ནས་བརྡ་སྤྲོད་སྦྱང་བ་དང་མ་སྦྱང་གཉིས་ཀྱི་ཁྱད་པར་རྟོགས་རྗེས་བརྡ་སྤྲོད་ངེས་པར་དུ་སྦྱང་དགོས་རེད་གསུངས་ནས་འདི་ཡིན། ཕྱོགས་གཅིག་ནས་བརྡ་སྤྲོད་མ་སྦྱངས་པ་ཡིན་ན། ཨ་ནི་སྐད་ཡིག་སློབ་ཁྲིད་བྱེད་པའི་སྐབས་སུ་དུས་ཡུན་ལ་བརྩིས་པ་ཡིན་ན། ཨ་ནི་ལོ་5་ལ་སྦྱང་ཡ་འདི་བརྡ་སྤྲོད་སློབ་སྦྱོང་སྦྱངས་པ་ཡིན་ན། ཟླ་བ་ཁ་ཤས་ནང་ལ་དཀའ་ངལ་ཚང་མ་སངས་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བརྡ་སྤྲོད་ནང་ལ་ག་དུས་ག་རེ་ལབ་དགོས་འདུག་སུར་ལབ་དགོས་འདུག་འདི་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད་དེ། སྤྱི་ཡོངས་ནས་སྐད་ཆ་བཤད་པའི་སྐབས་སུ་སྐད་ཡིག་སྦྱང་བ་ལ་བརྡ་སྤྲོད་ཕན་གྱི་མ་རེད་ལབ་པ་ཡིན་ན། འབྲེལ་མེད་དོན་གཞན་གྱི་སྐད་ཆ་ཡིན་པ་དེ་ང་ཚོ་སེམས་ལ་ངེས་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ད་ནང་བཞིན་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ཡིག་གཟུགས་སྦྱོང་རྒྱུ་གལ་ཆེན་པོ་མ་རེད་ཟེར། ད་འདི་ཡང་སྐད་ཆ་སྦོམ་པོ་རུ་ཆགས་བསྡད་ཡོད་རེད་བ། ཡིག་གཟུགས་སྦྱང་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ཀམ་པུ་ཊར་ཡོད་པ་ཡིན་ན་ཡང་ཡིག་གཟུགས་སྦྱང་ཡ་འདི་དཔེ་གལ་ཆེན་པོ་ཡིན་ས་རེད། ད་མང་པོ་ཞུ་དགོས་མི་འདུག་ཉེ་ཆར་རང་ངས་གོ་ཡ་བྱས་པ་ཡིན་ན། ཨ་ནི་མི་གཅིག་གིས། ཡང་མིན་ན་དགེ་རྒན་གཅིག་གིས་སློབ་ཕྲུག་ཅིག་ལབ་དགོས། ང་ཚོ་རྟག་པར་རེ་ཞིག་ངག་ནས་ལབ་པའི་སྐབས་སུ་བེད་སྤྱོད་བེད་སྤྱོད་ལབ་ཀྱི་ཡོད་པ། ཡིན་ནའི་ཡི་གེ་བྲིས་པའི་སྐབས་སུ་ལ་བེད་སྤྱོད་བྲི་དགོས་རེད་ད། ར། ང་ཚོ་རྟག་པར་ལབ་པའི་སྐབས་སུ་བེད་སྤྱོད་བེད་སྤྱོད་ལབ་ཀྱི་ཡོད་པ། ཡིན་ནའི་ཡི་གེ་བྲིས་པའི་སྐབས་སུ་བེད་སྤྱོད་ལབ་དགོས་རེད། ད་དོན་དག་ག་རེ་ལབ་དགོས་ལབ་ཡིན་ན། སློབ་ཁྲིད་བྱེད་མཁན་དེ་གིས། ཨ་ནི་ད་འགྲེང་བུ་བེ་དང་བད་དེ། ཨ་ནི་དབུ་མེད་འཁྱུག་ཡིག་ནས་བྲིས་པའི་སྐབས་སུ། དབུ་ཅན་གྱི་བྲིས་གཟུགས་དེ་བསམ་བློ་ལ་ཤར་བྱས། ཨ་ནི་བ་འགྲེང་བུ་བེ་དང་འོ་ད་འགྲེང་བུ་དེ་གཉིས་ཀྱི་ཁྱད་པར་ཤེས་ཀྱི་ཡོད་མ་རེད། དེ་ངས་དཔེ་མཚོན་ཙམ་ཞུས་པ་རེད། གཅིག་བྱས་ན་ང་རང་ཚོ་མང་པོ་གི་ས་ཆ་མང་པོ་ལ་མཇལ་མྱོང་ཡོད་རེད། ནག་པང་སྒང་ཁོ་རང་ལ་བཀྲ་ཤིས་བདེ་ལེགས་བྲིས་བྱས། ང་ས་ཁ་ཤས་མཐོང་སོང་། གསུང་ཡས་འདྲ་པོ་དེ་བཀྲ་ཤིས་བདེ་ལེགས་རེད། དེ་ནས་བྲིས་ཡས་དེ་བཀྲ་ཤིས་བེ་ལེགས་བྲིས། རྒྱུ་མཚན་ག་རེ་ལབ་ཡིན་ན། དབུ་ཅན་དང་དབུ་མེད་གཉིས་ཀྱི་བར་དུ་ཡིག་གཟུགས་བསྒྱུར་བའི་སྐབས་སུ་ལ་འགྲོ་སྟངས་ཏོག་ཙམ་མི་འདྲ་ཞིག་ཡོད་པ། ཨ་དེ་བེད་སྤྱོད་ངོ་སྤྲོད་མ་བྱུང་བའི་སྐབས་སུ་དཀའ་ངལ་དེ་འདྲ་ཞིག་ཡོད་པ། གཞན་ཡང་ཨ་ནི་ཡི་གེ་མགྱོགས་པོ་བྲིས་ཐུབ་ཡས་དང་། ཨ་ནི་རྩོམ་ལ་ཁ་ཕྱོགས་ཡས་དང་། འདུན་པ་སྐྱེ་ཡས་དང་། དེ་འདྲའི་གི་ཐོག་ལ་ཕན་ཐོགས་མང་པོ་ཡོད་རེད། ད་ཡིན་ནའི། གནས་ཚུལ་ཁ་ཤས་ཅིག་ལ་ཏན་ཏན་བསམ་བློ་བཏང་ཡས་མེད་པ་དེ་འདྲས་མ་རེད། དཔེར་ན་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་སུ། ལོ་ན་4 5 6 དེ་འདྲའི་སྐབས་ནས་ཨ་ནི་སྨྱུ་གུ་གི་བྲིས་བཅུག་པའི་སྐབས་སུ། ཐབས་ལམ་མི་མཁས་པའི་སྐབས་སུ་ང་ཚོ་ཡིག་གཟུགས་ཆེན་པོ་བྲིས་ཡས་ཀྱི་ལམ་སྲོལ་བྱེད་ཀྱི་ཡོད་རེད། གསུང་ཡས་ངོ་མ་འདྲ་པོ་དེ་འདི་ཡིན་གྱི་རེད། ད་ལྟ་ཕྲུ་གུ་དེ་ལོ་ན་ཁོ་རང་གི་བབ་ཀྱི་སྨྱུ་གུ་ཟིན་ཐུབ་མ་ཐུབ་ཀྱི་ཐོག་ནས་ཡི་གེ་ཆེན་པོ་དེ་འདྲས་བྲིས་ལབ་པ་ཡིན་ན། ཁོ་ལ་ཏན་ཏན་ངལ་རྩོལ་ཆགས་བསྡད་ཀྱི་ཡོད་རེད། ཁོ་ལ་ཨ་ནི་བདེ་སྐྱིད་འབྱུང་ཁུངས་ཆགས་ཡོད་མ་རེད། དེ་ཡིན་པ་སོང་ཙང་ཡི་གེ་བསླབ་པའི་གནས་སྐབས་སུ་ཁོ་ལ་དཀའ་ངལ་ཅིག་ཆགས་སོང་ན་ཏན་ཏན་ཡི་གེ་དེ་ཡག་པོ་འགྲོ་ཡ་ལ་བར་ཆད་ཏན་ཏན་ཆགས་ཡོད་ཀྱི་རེད་དྲན་གྱི་འདུག་སྤྱིར་བཏང་ནས་གནས་ཚུལ་ག་འདྲ་ཅིག་ཡིན་ནའི་བྱེ་བྲག་པའི་ཐོག་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དཔེར་ན་རི་མོ་ཞིག་བྲིས་པ་ཡིན་ན་ཆུང་ཆུང་དེ་བྲི་ཁག་ཡོད་རེད། ཆེན་པོ་དེ་བྲི་ལས་སླ་ཡོད་རེད། ཡི་གེ་ཡིན་ནའི་དེ་ལྡོག་ཕྱོགས་རེད་དེ། ཆུང་ཆུང་དེ་བྲི་ལས་སླ་བ་ཡོད་རེད། ཨ་ནི་ཆེན་པོ་དེ་བྲི་ཁག་ཡོད་རེད། དེ་ལྟར་བྲི་ཁག་ཡོད་པ་དེ་སྔོན་བསླབ་པ་ཡིན་ན་དེ་རྣམ་དཔྱོད་དང་མི་ལྡན་པ་རེད། བྲི་ལས་སླ་བ་ཡོད་པ་དེ་སྔོན་བསླབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ད་ཡང་ཁ་ཤས་ག་རེ་གསུང་གི་འདུག་ལབ་ཡིན་ན་ཡང་འགའ་ཞིག་གིས་དབུ་མེད་གལ་ཆེན་པོ་མ་རེད། དེབ་ཚང་མ་དབུ་ཅན་ནང་ཡོད་རེད། བྱས་ཙང་རྣ་བ་ལ་ཐོས་པའི་སྐབས་སུ་བཀའ་འགྱུར་བསྟན་འགྱུར་མཐོང་བསྡད་ཀྱི་ཡོད་རེད་བ། བདེན་པ་འདྲ་པོ་ཞིག་ཡོད་རེད་བ། ཡིན་ནའི་དེ་བདེན་པ་མ་རེད། དབུ་མེད་ནང་དེབ་མང་པོ་ཞེ་དྲག་ཡོད་རེད། རྩིས་ལས་སྣ་ཚོགས་རང་གྲོལ་གྱི་གསུང་འབུམ་པོད་12ཡོད་རེད། ཚང་མ་ལོག་དབུ་མེད་ནང་ལ་ཡོད་རེད། ད་ནང་བཞིན་ཆོ་ག་ཕྱག་ལེན་ལ་སོགས་པ་བོན་པོའི་གསུང་རབ་དང་ལོ་རྒྱུས་རྙིང་པ་མང་པོ་དབུ་ཅན་ན་ཡོད་མ་རེད། དབུ་མེད་ན་ཡོད། དེ་འདྲ་ཡིན་པ་སོང་ཙང་དབུ་མེད་དེ་གལ་ཆེན་པོ་ཆགས་ཡོད་རེད། ལྷག་པར་དུ་ཉམས་ཞིབ་པ་ཅིག་བསམ་བཏང་མཁན་ཡིན་ན་ཡིག་ཆ་རིགས་མི་འདྲ་བ་མང་པོ་ཀློག་དགོས་པ། དཔེ་མཛོད་ཁང་ཕེབས་ཀྱི་ཡོད་རེད། ཉམས་ཞིབ་པ་ཁ་ཤས་ནུབ་ཕྱོགས་ནས་ཉམས་ཞིབ་པ་ཚོ་ལ་གསལ་ཐུབ་ཀྱི་ཡོད་ཀྱི་རེད། ཁོ་རང་གི་དགོས་ཡ་དཔེ་ཆ་དེ་དབུ་མེད་ནང་ལ་ཡོད་རེད། ལྟ་བུ་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་བསམ་ཚུལ་འདི་མ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་དྲན་སོང་། དབུ་མེད་ནང་ལ་ཡིག་ཆ་དཔེ་མང་པོ་ཡོད་རེད། དཔེར་དེ་རིང་གཅིག་པོ་བསམ་བཏང་པ་ཡིན་ན། དགེ་བཤེས་ལགས་ཀྱིས་ཨ་ནི་ཟམ་གདོང་རིན་པོ་ཆེ་ལ་དྲི་བ་ཅིག་ཡིག་ཐོག་ལ་བཏོན་སོང་བ། གལ་སྲིད་ཟམ་གདོང་རིན་པོ་ཆེ་དབུ་མེད་མཁྱེན་གྱི་མེད་པ་ཡིན་ན། གལ་ཏེ་ཡི་གེ་དེ་དབུ་མེད་ལ་བྲིས་ཡོད་ན། ད་ག་རང་ལ་མངོན་སུམ་གྱི་དཀའ་ངལ་འཕྲད་སོང་བ། ད་དེ་ལ་སོགས་པའི་དཔེ་མཚོན་མང་པོ་འདུག་བ། འདི་ཡིན་པ་སོང་ཙང་ང་ཚོ་གཞས་མང་ཀློག་མཁན་ཚོས་ཀྱི་བསམ་ཚུལ་འདིའི་རིགས་འདི་སློབ་གྲྭ་ཚོའི་བསམ་བློའི་ནང་བླུགས་པ་ཡིན་ན་ནོར་བ་རེད་ཞུ་ཡིན། ཡང་ཁ་ཤས་ཀྱིས་བློ་འཛིན་བྱེད་རྒྱུ་གལ་ཆེན་པོ་མ་རེད། ང་ཚོ་བོད་ཀྱི་སྲོལ་རྒྱུན་ནང་ལ་བློ་འཛིན་བྱེད་ཡས་མང་པོ་ཡོད་རེད། དེ་ནས་ནུབ་ཕྱོགས་བར་དཔེ་ལྟ་ཡས་ལ་དགའ་ཐག་རེ་ཆོད་བྱས་ང་རང་ཚོ་སྲོལ་རྒྱུན་ནང་གི་བློ་འཛིན་བྱེད་བསམ་པ་ནོར་འཁྲུལ་རེད་བསམ་བསམ་འདྲ་པོ་ཅིག་ཨེ་སུ་གཉིས་མང་པོ་ཅིག་དྲན་གྱི་ཡོད་ཟེར་བ། དེ་ཚང་མ་ལོ་སོ་སོ་གི་ཡོན་ཏན་དེ་སོ་སོའི་ཡོན་ཏན་ཡིན་པ་ངོས་འཛིན་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི། ཕྱོགས་གཅིག་ནས་ནུབ་ཕྱོགས་པ་དེ་ཚོ་བློ་འཛིན་མི་བྱེད་པ་དེ་འདྲའི་རྩ་བ་ཉིད་ནས་ཡིན་ས་མ་རེད། ང་ནུབ་ཕྱོགས་ལ་ད་འགྲོ་མ་མྱོང་སྟེ། ཡིན་ནའི་སློབ་གྲྭ་ཁག་ནང་ལ་ནུབ་ཕྱོགས་སློབ་གསོ་བྱེད་མཁན་གང་གི་ཡོད་ར། ད་ནུབ་ཕྱོགས་ཀྱི་རིག་གཞུང་ལབ་པའི་སྐབས་སུ་ཕྱག་དཔེ་དེ་ཚོའི་ནང་ལ་ང་ཚོའི་རིག་གཞུང་ལྟེ་བ་དེ་ཚན་རིག་གི་སློབ་སྦྱོང་དེ་རེད་གསུང་གི་འདུག་དཔེར་ན་བོད་པ་ར་པོ་ཞིག་བྱས་ན་ང་ཚོའི་རིག་གཞུང་ལྟེ་བ་དེ་ནང་པའི་ཆོས་ཡིན་གསུང་གི་ཡོད་ར། དེ་ནང་བཞིན་ནུབ་ཕྱོགས་ཀྱི་ཚན་རིག་སྦྱང་མཁན་ཚོ་ཚན་རིག་ལབ་དུས་ཙམ་པ་ཞེ་དྲག་དང་མི་ཤེས་ཏེ་གཙོ་བོ་རུ་དེ་ཀེ་མི་སི་ཊི་རི། བྷ་ཡོ་ལོ་ཇི། ཕི་ཟིག་སི་དེ་ཚོ་རེད་བ། ཕོར་མུ་ལ་སྐོར་སྟོང་ཕྲག་མང་པོ་ངག་ཐོག་ཟིན་ཟེར། དེ་འདྲའི་11 12ཕྲུ་གུ་དང་སའེན་སི་དང་བྷ་ཡོ་ན་ད་ཚང་མ་ངག་ཐོག་ཟིན་ཡོད་རེད་ཟེར། ཀེ་མི་སི་ཊི་རི་ན་ཨི་ཀུ་ཨེ་ཤན་སྐོར་མང་པོ་ངག་ཐོག་ཟིན་དགོས་རེད་ཟེར། བྱས་ཙང་ང་ཚོ་རྒྱུས་མེད་པ་སྐབས་སུ་ཁོང་ཚོ་ཁྱོན་ནས་ངག་ཐོག་མ་ཟིན། ང་ཚོ་གཅིག་པོ་ཅིག་ཨུ་ཚུགས་བརྒྱབ་སྟེ་ངག་ཐོག་ཟིན་འདུག་གི་དེ་འདྲའི་ཡིན་དགོས་པ། ཡིན་ཙང་རྒྱས་བདེན་པ་རྩ་བ་ཉིད་ནས་རེད་མི་འདུག་ཡིན་ནའི་གསུང་ཡས་འདྲ་པོ་དེ་ག་རེ་ལབ་ཡིན་ན། དོན་དག་ལ་ཁྱོན་ནས་བསམ་བློ་མ་བཏང་བ་བྱས། ཨ་ནི་བློ་འཛིན་གཅིག་པོ་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད་ཟེར་དོན་དག་ངོ་མ་འདི་ཡིན་ཟེར། དེ་ཡིན་ན་བདེན་པ་རེད་བ། སྐད་ལེན་དགོས་བྱེད་ཀྱི་རེད་བ། མ་གཏོགས་ཀྱི་བློ་འཛིན་བྱས་པ་ཕན་ཐོགས་མེད་རེད་ཟེར་དེ་ད་ང་ཚོ་གཏམ་རྒྱུད་བཤད་པ་ཡིན་ནའི་གཏམ་རྒྱུད་དེ་འདྲ་སྙིང་རྗེ་པོ་དེ་འདྲ་མང་པོ་ཡོད་རེད། བློ་འཛིན་དེ་ག་ཚོད་ཕན་ཐོགས་ཡོད་མེད། ད་འདི་རེད་འདི་བྱས་ན་ང་ཚོ་འདུག་བྱས་རྗེས་ནུབ་ཕྱོགས་ལ་མང་པོ་ཅིག་དཔེ་མ་ལྟ་དཀའ་ངལ་རེད། ཡིན་ནའི་རིགས་གཅིག་དཔེ་མ་ལྟ་ནས་ཡག་པོ་ཡོད་རེད་དྲན་གྱི། ད་ཡང་ཁ་ཤས་ག་རེ་གསུང་གི་འདུག་ལབ་ཡིན་ན། ཁྲིད་རྒྱུན་གལ་ཆེན་པོ་མ་རེད། རེད་བ། ད་ཁྲིད་རྒྱུན་གལ་ཆེན་པོ་མ་རེད་ལབ་པ་སྐབས་སུ་ལ་ཧོབ་ཏེ་བལྟས་པ་ཡིན་ན་དཔེ་འདྲ་པོ་འདུག་དེ་ནས་བདེན་པ་ཁྱོན་ནས་རེད་ཡོད་མ་རེད། ངས་བསམ་ཚུལ་བྱས་ན། ཁྲིད་རྒྱུན་དཔེ་གལ་ཆེན་པོ། ཁྲིད་རྒྱུན་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྩོམ་པ་པོ་འདི་གིས་ཐོག་མར་བརྩམས་པ་རེད། བརྩམས་རྗེས་ཁོ་རང་གིས་བསྟན་བཅོས་འདིའི་ནང་ལ་ཁོ་རང་གི་བསམ་བློ་དེ་ཆ་ཚང་བྲིས་ཡོད་པ་སོང་ཙང་། བསྟན་བཅོས་འདི་ཀློག་པའི་སྐབས་སུ་ལ་ཁོའི་བསམ་ཚུལ་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ། ཡང་ན་བསྟན་བཅོས་འདིའི་སྐོར་ལ་གང་ཟག་འདིའི་གི་བསམ་བློ་ག་འདྲས་སོ་དེ་ང་ཚོས་ཤེས་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་བསམ་ཚུལ་ཡག་ཤོས་དེ་ག་དུས་ཤེས་ཀྱི་རེད་ཟེར་ན། གལ་སྲིད་ཁོ་འཚོ་བཞུགས་ཡིན་ན་ཁོ་རང་གི་ངག་གི་མདུན་ནས་ཤེས་ཐུབ་པ་ཅིག་དང་། གལ་སྲིད་ཁོ་འཚོ་ཞིང་བཞེས་མེད་པ་ཡིན་ན་ཁོང་གི་སློབ་མ་དང་སློབ་མའི་གི་བརྒྱུད་ནས་ཁོ་གི་ཁྲིད་རྒྱུན་མ་ཉམས་པ་བཤད་དེ་གལ་ཆེན་པོ་རེད་དེ་རེད་བ། བྱས་ཙང་འདི་གི་དེ་ང་ཚོས་གལ་ཆེན་པོ་མ་རེད་ལབ་པ་ཡིན་ན་ཡག་པོ་མི་འདུག་བསམ། དེ་ང་རང་བསམ་བཏང་པ་ཡིན་ན་ཁྲིད་རྒྱུན་གལ་མེད་རེད་བ། སི་ཏུ་འགྲེལ་ཆེན་གྱི་ཁྲིད་རྒྱུན་ཡོད་མེད། ངག་སྒྲོན་གྱི་ཁྲིད་རྒྱུན་ཡོད་མེད། སྙན་ངག་མེ་ལོང་མའི་ཁྲིད་རྒྱུན་ཡོད་མེད། ཁམས་འགྲེལ་གྱི་ཁྲིད་རྒྱུན་ཅི་ཡང་མེད། ཡིན་ནའི་ངས་ཁྲིད་རྒྱུན་ཡོད་དོན་དུ་རྩ་ཆེན་པོ་བརྩི་གི་ཡོད། གང་ཡིན་ཟེར་ན་ཁོང་རྣམ་པ་ཚོས་ཀྱི་རྩོམ་པ་པོ་གི་བཞེད་པ་འདི་ཐག་ཉེ་ཤོས་དང་གསལ་ཤོས་ཧ་གོ་གི་ཡོད་པ་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཡང་གསལ་པོ་གསུང་གི་ཡོད་མ་རེད། གསལ་པོ་གསུང་ཡས་དེ་ག་རེ་ཟེར་ལབ་ན་ཁྲིད་རྒྱུན་གལ་ཆེན་པོ་མ་རེད་གསུང་ཡས་ཀྱི་གསལ་པོ་ག་རེ་གསུང་དགོས་ཟེར་ལབ་པ་ཡིན་ན། དབྱངས་ཀྱི་རང་འགྲེལ་རེད། གལ་ཏེ་འདི་ལ་གོ་རྒྱུ་ཡོད་པའི་དབང་དུ་བཏང་པ་ཡིན་ན། ཁྲིད་རྒྱུན་ཙམ་གྱིས་ཆོག་ཤེས་མ་བྱེད་ཟེར་གྱི་བསམ་བློ་འདི་འདྲ་ཅིག་རེད་དྲན། དེ་ཡིན་ན་ཁོ་ལ་གོ་རྒྱུ་ཡོང་གི་རེད། ཏན་ཏན་རེད་དེ། ཁྲིད་རྒྱུན་སློབ་སྦྱོང་བྱེད་པའི་སྐབས་སུ། ཨབ་ཌེ་ཊི་ཟེར་བ་ད་ས་ཀྱི་ཡིན་ན་ཉམས་ཞིབ། འདི་ཤུགས་ཆེན་པོ་ཞིག་ཡོང་མ་རེད། བྱས་ཙང་དེ་རིང་སང་ཉིན་གྱི་སློབ་ཚན་རེད་དེ་རེད། ཉམས་ཞིབ་བྱས་པ་ཡིན་ན་ཁོ་ཁྱད་ཆོས་རེད་དེ་རེད། སྔ་མོ་ནོར་བ་ཡོང་སྲིད་ཀྱི་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིད་རྒྱུན་འགན་མི་ཆེན་པོ་འདིར་འགན་ཆགས་ཀྱི་ཡོད་མ་རེད། ཉེ་བའི་ཆར་ལ་ཨ་ནི་བོད་ཕལ་ཆེར་ནང་ཆེན་ཡིན་ན་སློབ་དཔོན་བསམ་གཏན་ཁྱུ་ར་ཁོང་གིས་ཨ་ནི་སི་ཏུ་འགྲེལ་ཆེན་གྱི་བཀའ་ཁྲིད་ཆ་ཚང་ཅིག་འདུག་ང་ཉན་ཡས་ཀྱི་གོ་སྐབས་ཅིག་རག་སོང་བ་བཏང་བཅུག་ནས་ཉན་པ་ཡིན། ཁེ་སེཊ་ག་ཚོད་ཡིན་ན་ཕལ་ཆེར་ཡག་པོ་དྲན་གྱི་མི་འདུག་མང་པོ་ཅིག་འདུག་12་འདུག་ཨུ་ཚུགས་རྒྱབ་ཉན་ཡིན། དཔེ་མ་སྲིད་ཡག་པོ་བྱུང་སོང་དྲན་སོང་། གང་ཡིན་ཟེར་ན་ཁོང་རྣམ་པ་ལྟ་བུའི་མཁས་པ་གྲས་པའི་མདུན་ནས་ཉན་ཡས་ཀྱི་གོ་སྐབས་རག་ཡོད་མ་རེད་བ། ད་དེ་རིང་སང་ཉིན་ཚན་རིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་སུ་ཡོད་པ་ནང་བཞིན་ཅིག་ཟེར། དེ་ནས་ཁོང་གིས་གསུང་གི་འདུག་དེ་ནང་ལ་ཁྲིད་རྒྱུན་གྱི་ཐོག་ནས་ཏག་ཏག་གསལ་པོ་ཞེ་པོ་ཅིག་སི་ཏུ་རིན་པོ་ཆེ་ག་རེ་གསུང་གི་ཡོད་མེད། ད་རེས་སང་ཉིན་སློབ་གྲྭ་ཚོས་ཨ་ནི་སི་ཏུ་རིན་པོ་ཆེ་གིས་དོན་གསལ་པོ་གསུངས་ཚར་ན་འདི་མ་ཡིན་པ་དེ་ངའི་བསམ་ཚུལ་ཡིན་ན་གཅིག་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་ཟེར། དེ་ཡང་ཁོ་རང་གི་འགྲེལ་བཤད་རྒྱག་ང་ཚོ་ཉན་དགོས་ཡོད་མ་རེད་བ། ཡང་ཚེ་འདི་ཉམས་ཞིབ་དང་ཁ་སྣོན་དང་ཨབ་ཌེ་ཊི་ཟེར་བ་དང་དུས་བསྟུན་གྱི་བསམ་བློ་གཅིག་རེད་ཡོད་མ་རེད་བ། ཁོ་རང་གི་དུས་ཚོད་ནང་གི་བཀའ་མོལ་དེ་ཏག་ཏག་འགྲིག་བསྡད་ཡོད་བ། བྱས་ཙང་ད་ཁྲིད་རྒྱུན་གལ་ཆེན་པོ་མ་རེད་གསུང་མཁན་དེ་ཚོས་ཀྱིས་ཨ་ནི་ར་བ་བཅད་པ་ཡིན་ན་གལ་ཆེན་པོ་མ་རེད། ར་བ་དེའི་ནང་ལ་འཁོར་ར་འཁོར་དགོས་འདུག་གསུང་གི་ཡོད་ན་ཨ་ནི་བདེན་པ་རེད་དེ། དེ་འདྲ་ཅིག་གསུང་དགོས་ཀྱི་མ་རེད་དྲན་འདུག་དེ་ཡིན་པ་སོང་ཙང་ཁྲིད་རྒྱུན་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་ན། མཐུན་རྐྱེན་མ་གཏོགས་ཅིག་གིས་སྐད་ཡིག་དང་རིག་གཞུང་ལ་བར་ཆད་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ནང་ཆོས་ཡིན་ན་ནི་ཞུ་མི་དགོས་པ་རེད། ཐུན་མོང་གི་རིག་གནས་ཡིན་པ་ཡིན་ནའི་རྩོམ་པ་པོའི་ཀུན་སློང་གསལ་ཤོས་ཧ་གོ་ཡའི་དོན་དག་ལ་ཁྲིད་རྒྱུན་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་འདོད་བྱུང་། ད་དེ་ནས་ཡང་འགའ་ཞིག་གིས། བོད་ལ་གསུང་རྩོམ་ཤིན་ཏུ་མང་བས་ད་ཆ་རྩོམ་རྒྱུ་གལ་ཆེན་པོ་མ་རེད། ད་དེ་ད་མང་པོ་ཅིག་གསུང་གི་འདུག་ཨ། ད་དེ་ཡང་བདེན་པ་མ་རེད་ཞུ་ཡིན། དེ་ནས་གང་བརྩམས་པ་དེ་མིས་གོ་ཐུབ་པ་ཞིག་དང་། གང་བརྩམས་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། བར་ལམ་ནས་བསྟན་བཅོས་གསར་པ་བརྩམས་པ་ཁ་ཤས་ང་ཚོས་ཀློག་ཡ་གོ་སྐབས་རག་བྱུང་། ཐེངས་མ་གཅིག་ལྟ་རོགས་བྱེད་ཟེར་གི་འདུག་ཐེངས་མ་གཅིག་ཆ་ཚང་བལྟས་རྗེས་ངས་འགྲེལ་བཤད་ཞུས་པ་ཡིན། འབྲེལ་བའི་མི་དེ་ལ། ཁྱེད་རང་གིས་ཁྱེད་རང་གིས་མ་རེད། མི་གཞན་པ་ཅིག་བརྒྱུད་ནས་རེད། ཁྱེད་རང་གིས་བརྩམས་པའི་གི་བསྟན་བཅོས་འདི་དཔེ་དངོས་གནས་ཡག་པོ་འདུག་ཡིན་ན་ཡང་། ཁྱེད་རང་གིས་བརྩམས་པའི་དེ་རིང་གི་བསྟན་བཅོས་འདི་གི་དགོངས་པ་བརྒྱུད་ནས་མ་ཤེས་པ་བྱས་བརྩམས་པ་ཡིན་ན། ལམ་རིམ་ཆེན་མོ་གཉིས་པ་ཅིག་བརྩམས་པ་ཡིན་ན་དང་པོ་དེ་ཡག་པོ་རེད། དེ་རིང་གསར་པ་རྩོམ་དགོས་ཡོད་མ་རེད། ལམ་རིམ་ཆ་ཚང་ཅིག་བརྩམས། དེའི་ནང་ལ་འགྲོ་སྟངས་དང་དཀའ་ངལ་དང་དེང་སང་གི་ཐོག་ལ་སྣོན་པ་བརྒྱབ་ཡོད་ན་ཁོ་དགེ་ལྡན་ཅིག་ཆགས་ཀྱི་རེད་བ། ཕྱོགས་གཅིག་ནས་འདི་རེད་དེ་རེད། ཕྱོགས་གཞན་པ་ཞིག་བསམ་བཏང་མཁན་ཡིན་ན། བསྟན་བཅོས་གསར་པ་བརྩམས་པ་ལ་དགོས་པ་ཆེན་པོ་ཞེ་དྲག་ཡོད། དཔེར་ན་ཆ་བཞག་ན། སྙན་ངག་མེ་ལོང་མ་བསམ་དང་། སྙན་ངག་མེ་ལོང་མ་ལ་འགྲེལ་པ་མང་པོ་ཞེ་དྲག་ཡོད་རེད། ད་བསམ་ཚུལ་དེ་འདྲའི་དབང་གིས་དེ་རིང་ང་རང་ཚོས་མ་བསམ། སང་ཉིན་ང་རང་ཚོ་མི་རབས་རྗེས་མ་དེ་ཚོས་མ་བསམ། ད་རིང་ནས་བརྩིས་པའི་ལོ་50་གི་རྗེས་ལ་སྙན་ངག་མེ་ལོང་མ་ལ་སྔ་མོ་འགྲེལ་པ་དེ་འདྲ་བྲིས་ཡོད་རེད། དེང་སང་ཡོད་མ་རེད་ཟེར་སྐད་ཆ་འདི་དགོས་རེད། དེ་དུས་ཉམས་འགྲོ་གི་འདུག་བ། བྱས་ཙང་མ་ཉམས་པ་སོར་ཆུད་ཡོང་ཡོད་ལ་གསར་པ་བསམ་དགོས། དེ་ནས་བརྩམས་པ་དེ་གི་དེ་གོང་དུ་ཞུས་པ་ནང་བཞིན་རེད། ཀློག་ནས་གོ་རྒྱུ་ཡོད་མཁན། དཔེ་གསར་པ་ཡོད་མཁན། འབྲི་སྟངས་གསར་པ་ཡོད་མཁན། ལྟ་སྟངས་གསར་པ་ཡོད་མཁན། ཨ་ནི་ཨབ་ཌེ་ཊི། འོ་དེ་འདྲའི་ངེས་པར་དུ་དགོས་ཀྱི་རེད། དེ་མ་གཏོགས་ཅིག་བསམ་ཡས་དེ་ཡག་པོ་རེད་དྲན། ད་ཁ་ཤས་ག་རེ་གསུང་གི་འདུག་ལབ་ཡོད་ན། དབུ་ཅན་ཀློག་རྒྱུ་མ་གཏོགས་འབྲི་རྒྱུ་གལ་ཆེན་པོ་མ་རེད་ཟེར། བྲིས་ད་དབུ་མེད་བྲིས་ན་འགྲིག་གི་རེད། དབུ་ཅན་བྲིས་དགོས་ཡ་ཡོད་མ་རེད། དེ་ནོར་བ་ཡིན་པ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་པར་སྐྲུན་ལས་འགན་བྱེད་མཁན་ཡིན་ན། དབུ་ཅན་བྲིས་མ་མྱོང་ན་བཀའ་དྲིན་ཆེ་ཐུབ་པའི་སྐོར་ཡོད་མ་རེད། སྔོན་ལ་ཤད་ཁོ་རང་ལ་མགོ་འཐོམས་བསྡད་རེད་བསྡད་པ། དེ་ཡིན་པ་སོང་ཙང་། དེ་བསམ་ཚུལ་དེ་མང་པོ་ཡོང་གི་ཡོད་ས་རེད། ལྷག་པར་དུ་མང་ཆེ་ལྟ་སྟངས་ནོར་བྱས། དཔེར་ན་རིག་གཞུང་ལ་བསམ་བཏང་མཁན་ཡོད་ན་ཁག་ཅིག་གིས་ཨིན་ཇི་གལ་ཆེན་པོ་རེད། བོད་ཡིག་ད་ཕན་ཐོགས་ཞེ་དྲག་ཡོད་མ་རེད་འདུག་ཁག་ཅིག་བོད་ཡིག་གལ་ཆེན་པོ་ཞེ་པོ་ཅིག་རེད། ཨིན་ཇི་ད་ཆོ་ཡོད་མ་རེད་འདུག་ལོ། དེ་གཉིས་ཀ་ལོ་མཐའ་ལྷུང་གི་སྐད་ཆ་ཡིན་པ་དེ་ང་ཚོས་ངོས་ལེན་བྱེད་དགོས་རེད་དྲན་གྱི་འདུག་དེ་ནང་བཞིན་དབུ་ཅན་གལ་ཆེན་པོ་རེད། དབུ་མེད་གལ་ཆེན་པོ་རེད། ཀློག་ཡས་གལ་ཆེན་པོ་རེད། བྲིས་ཡས་གལ་ཆེན་པོ་རེད་ཟེར། ད་དེ་ནས་བརྒྱད་པ་དེ། ཡང་འགའ་ཞིག་གིས་བོད་ཡིག་ཤེས་ཀྱང་ཟ་མ་རག་གི་མ་རེད་ཟེར། ད་ལྟ་སང་ཉིན་འདི་མང་པོ་ཞིག་གིས་ལབ་ཀྱི་ཡོད་རེད། རྩོམ་འདི་ནང་ལ་བྲིས་ཀྱི་འདུག་བོད་ཡིག་ཤེས་སོང་ན་ཁ་ལག་རག་གི་མ་རེད་ཟེར། དེ་རྒྱུ་མཚན་འདྲ་པོ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཨ་ནི་བོད་ཡིག་སོང་ན་ཚོང་ལ་ཕན་གྱི་མི་འདུག་ཨ། ཨ་ནི་ཚོང་ནང་ལ་དངུལ་ཡོང་གི་རེད། བོད་ཡིག་ནང་ལ་དངུལ་ཡོང་གི་མ་རེད། དངུལ་མ་ཡོང་པ་ཡིན་ན། ཨ་ནི་ཟ་མ་རག་གི་མ་རེད་ཟེར་སྐད་ཆ་གཅིག་ཡོད་དེ་རེད། ད་འདི་ལ་བསམ་ཚུལ་མང་པོ་རེད། ང་ཚོ་ཚང་མ་ལ་བསམ་ཚུལ་འདྲ་མི་འདྲ་བཤད་ཡོད་རེད། ཡིན་ནའི་སྐད་ཆ་རྡོག་རྡོག་གཅིག་བཤད་པ་ཡིན་ན་སྐད་ཆ་དེ་བདེན་པ་མ་རེད་ཟེར་ན་ལབ་རྒྱུ་གཞན་པ་གང་ཡང་མེད། སྐད་ཆ་དེ་བདེན་པ་མ་རེད། རྟ་ཕོ་ལ་ཨ་ནི་སྤྲོད་ཡོད་ན་བྱང་ཐང་སྟོང་པ་རེད་ལབ་པ་ནང་བཞིན་རེད། ལྷག་པར་དུ་ད་བོད་ཟེར་རྗེས་ཁོ་རང་ཚོ་མཁྱེན་གྱི་རེད། བོད་ཡིག་དངོས་གནས་ཤེས་ཀྱི་ཡོད་ན། མཉམ་དུ་ཨིན་ཇི་ཤེས་ཀྱི་ཡོད་ན། ཟ་མ་ཡག་མ་ཟ་མ་དམིགས་བསལ་དེ་འདྲ་རག་གི་ཡོད་རེད། རག་པ་མ་ཟད་དམིགས་བསལ་དེ་འདྲ་རག་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཏན་ཏན་བོད་ཡིག་གལ་ཆེན་པོ་རེད། བོད་ཡིག་རྐྱང་པ་ཡང་ན་གཉིས་འཛོམས་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་ཕར་བཞག་མི་ཚེ་འདིར་བསམ་བཏང་པ་ཡིན་ནའི། ཏན་ཏན་མཐུན་རྐྱེན་ཡག་པོ་ཞིག་ཐོག་ནས་འཚོ་ཐུབ་པའི་གི་མཐུན་རྐྱེན་བླ་ན་མེད་པ་ཅིག་རེད་བསམ། ཡིན་ནའི་བསམ་བློ་འདི་བཏང་ན་ནོར་འཁྲུལ་རེད་ཡོད་རེད། བོད་ཡིག་སྦྱངས་བྱས་ཚོང་ལ་ག་རེ་ཕན་གྱི་འདུག་དེ་ལྐུགས་པ་རེད། ཚོང་རྒྱག་དོན་དག་བོད་ཡིག་ག་རེ་སྦྱང་། ཚོང་རྒྱག་དོན་དག་ཚོང་རྒྱག་དགོས་རེད། ཚོང་ནང་ཡིན་མིན་སྐད་ཡིག་དེ་སྦྱང་དགོས་རེད། བོད་ཡིག་སྦྱང་དགོས་ཡོད་མ་རེད། བོད་ཡིག་སྦྱངས་རྗེས་བོད་པའི་ཆོས་དང་རིག་གཞུང་དང་བོད་ཀྱི་བསམ་བློ་དང་དེ་འདྲའི་བསམ་བློ་བཟང་པོ་འདི་བོད་པ་གཅིག་ལ་མ་གཏོགས་མ་དགོས་ནི་མ་རེད། འཛམ་བུ་གླིང་ཚང་མ་ལ་དགོས་ཀྱི་ཡོད་རེད། དེ་སྤེལ་ཡས་དོན་དག་ལ་བོད་ཡིག་སྦྱང་དགོས་རེད་མ་གཏོགས་ཅིག་ཤར་ལ་འགྲོ་ཡས་དོན་དག་ལ་ཨ་ནི་ནུབ་ལ་ཕྱིན་ན་ད་ཡོང་གི་མ་རེད། དེ་ཡིན་པ་སོང་བོད་ཡིག་སྦྱངས་རྗེས་བོད་ཡིག་ནང་ལོགས་ཐོག་ནས་ལས་རིགས་དོན་དག་ལ་བོད་ཡིག་སྦྱང་དགོས་རེད་མ་གཏོགས་ཅིག་དམིགས་ཡུལ་དེ་གཞན་པ་ཞིག་གིས་བོད་ཡིག་སྦྱང་སྨྱོན་པ་ཞིག་མ་གཏོགས་བྱེད་མཁན་ཡོད་མ་རེད་པ། ཡིན་ནའི་བསམ་ཚུལ་དེ་འདྲ་ཡོང་གི་ཡོད་ས་རེད། ད་གོ་བ་དེ་རེད་ཤག་ཡང་འགའ་ཞིག་གིས་ས། དེང་སང་གི་བོད་ཕྲུག་ཚོས་བོད་ཡིག་ལ་དོ་སྣང་བྱེད་ཀྱི་མ་རེད། ད་ཁ་ནི་ཁ་ཡོད་མ་རེད། ཡིན་ནའི་བྱེད་ཀྱི་མི་འདུག་ལབ་ཡིན་ན་ནི་ཁྱེད་རང་སྐད་ཆ་ལ་ང་ཡིད་ཆེས་བྱེད་ཀྱི་ཡིན། བྱེད་ཀྱི་མ་རེད་ལབ་ཡིན་ན་དེ་ཏོག་ཙམ་བདེན་པ་ཡིན་ཁག་པོ་རེད་དྲན་གྱི། ཡང་མངོན་ཤེས་འདྲ་པོ་ཆགས་པ། བྱེད་ཀྱི་མི་འདུག་ལབ་ཡིན་ན་གང་ཟག་བྱེ་བྲག་པ་དེ་ལ་འདུག་ཟེར་གྱི་ཁོས་དོ་སྣང་བྱེད་ཀྱི་མི་འདུག་ཁོས་དོ་སྣང་བྱེད་ཀྱི་མི་འདུག་ལབ་ཡིན་ན་ནི། ལབ་ས་སྐད་ཡང་མང་པོ་དོ་སྣང་མ་བྱས་ན་དོ་སྣང་བྱེད་ཀྱི་མི་འདུག་ལབ། བྱེད་ཀྱི་མ་རེད་ལབ་པ་བར་དུ་སྤྱི་ཡོངས་ལ་ལབ་པ། ང་རང་ཚོ་རྒན་པ་ཚོ་ལ་ནོར་གྱི་ཡོད་རེད་དྲན་འདུག་འགོ་ཁྲིད་མཁན་ཚོ་གི་ནོར་གྱི་ཡོད་རེད་དྲན་འདུག་སློབ་གྲྭ་ཟེར་ནས་མི་འདུག་རང་བཞིན་གྱི་ལོ་ཆུང་བ་དེ་ཚོ་ལ་ག་རེ་ལབ་ན་ཤེས་འགྲོ་མཁན་ཅིག་རེད་འདུག་ཁོང་ཚོ་ལ་ཧིན་དི་ལབ་ན་ཧིན་དི་ཤེས་འགྲོ་གི་རེད། ཨང་རེ་ཇི་ལབ་ན་ཨང་རེ་ཇི་ཤེས་འགྲོ་གི་རེད། བོད་ཡིག་ལབ་ན་བོད་ཡིག་ཤེས་འགྲོ་གི་རེད། ཚན་རིག་ཨང་རྩིས་ག་རེ་ལབ་ཡིན་ན་ཁོང་ཚོ་ཤེས་འགྲོ་གི་རེད། དེ་བདེན་པ་གཅིག་རེད་དེ། ད་ཡིན་ནའི་སྐབས་དེ་དུས་ཀྱི་ཨ་ནི་འབྲེལ་ཡོད་མི་སྣ་གིས་ལམ་སྟོན་བྱེད་པའི་སྐབས་སུ་ཏག་ཏག་བྱུང་དང་མ་བྱུང་གི་ཁོང་ཚོའི་གི་དོ་སྣང་གི་ཨེ་ཊེན་ཤན་དེ་ཨ་ནི་ཁོ་རང་ཚོའི་འདོད་པ་ལས་བསྟུན་དགོས་རེད། ཁོ་རང་ཚོ་འདོད་པ་མ་བསྟུན་པ་ཡིན་ནའི་ཁོང་ཚོ་ལ་སྐད་ཆ་བཤད་བྱས་གོ་བརྡ་འཕྲོད་བྱས་ཨ་ནི་རང་གི་བསམ་ཚུལ་ནང་བཞིན་ཁྲིད་པ་ཡིན་ན་དེ་སྐྱོན་གང་ཡང་ཡོད་མ་རེད། འདི་བཙན་ཐབས་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འདི་འདྲའི་བསམ་ཚུལ་འདི་ཏག་ཏག་ཅིག་འགྲིག་གི་མི་འདུག་ཞུས། མཐའ་མ་ནས་ཡང་འགའ་ཞིག་གིས་བོད་ཡིག་ཤེས་ས་ཅིག་གོང་ནས་ཤེས་ཚོང་ལས་ལ་ཕན་ཐོགས་ག་རེ་ཡོད་ཅེས་གསུང་མཁན་ཇི་སྙེད་ཅིག་ཡོང་དང་ཡོང་བཞིན་པའི་གནས་སྐབས་འདིར། ང་ཚོས་མནོ་བསམ་ཕུགས་བཙན་པ་ཞིག་གཏོང་མ་ཐུབ་ཚེ། ཀུན་སློང་མེད་བཞིན་དུ་རང་རེའི་སྐད་ཡིག་འདི་ཉིད་ཉམས་ཆག་འགྲོ་བ་ལ་གནོད་པ་ཆེན་པོ་ཐེབས་ཉེན་ཆེ་ཟེར། ད་བྱས་ན་བོད་ཡིག་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཡང་བསྐྱར་ཞུ་འདོད་བྱུང་བ། ངས་འདི་རྣམ་པ་ཚོ་ལ་ཞུ་དགོས་པ་མ་རེད། ང་རང་ཚོ་བརྒྱུད་བྱས་མང་པོ་ཅིག་ལ་སེམས་ཀྱི་གཏིང་ནས་འདི་གལ་ཆེན་པོ་ཡིན་པ་ཚོར་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གི། མི་གཅིག་གིས་བོད་ཡིག་སྦྱངས་པ་ཡིན་ན་ཡང་ཏན་ཏན་བོད་པའི་རིག་གཞུང་ལ་ཕན་ཐོགས་དེ་རྒྱབ་སྐྱོར་ཡིན་པ་དེ་ང་ཚོ་ངོ་འཕྲོད་པ་ཡིན་ན་དཔེ་ཡག་པོ་རེད་དྲན་འདུག་ཨིན་ཇི་ཁ་ཤས་ཀྱིས་དེ་འདྲ་གསུང་གིན་འདུག་ཨིན་ཇི་ཀླད་མེད་པ་འགའ་ཞིག་གིས་ནི་བདག་སྒྲ་ཡང་གལ་ཆེན་པོ་མིན་པ་ཤོད་ཀྱི་འདུག་ང་ལ་དངོས་སུ་ལབ་སོང་། That is not important ཟེར། བདག་སྒྲ་གལ་ཆེན་པོ་མ་རེད་ཟེར། ཉེ་ཆར་རབ་གསལ་ཐུག་སོང་བ། ཨིན་ཇི་དེ་ཚོ་འདི་འདྲ་རེད་ན། བཤད་བཤད་རེད་ཟེར། ཁོ་རང་ཚོ་ཚིག་གཅིག་ལབ་ན་བཞི་ལབ་དགོས་ཟེར། བདག་སྒྲ་ནོར་ནས་ཟེར། དེབ་ནང་ལ་ང་ཚོར་འདི་འདྲ་ལབ་དགོས་རེད་ཟེར། ཡིན་ནའི་ཁོ་གཉིས་ཀྱི་འཁྲུལ་གཞི་གཅིག་ཏུ་འདུག་ དག་ཆ་གལ་ཆེན་པོ་མ་རེད་ཟེར། གང་ཡིན་ཟེར་ན་ཀམ་པུ་ཊར་གྱིས་བཟོ་གི་འདུག་ཨ་ཟེར། རིགས་ལམ་འདི་འདྲ་དང་ཡོད། བྱས་ཙང་གཞན་ལ་ཡོད་པ་དང་། ཨ་ནི་གཞན་ལ་ཡོད་པ་རྒྱུ་མཚན་དུ་བྱས་ནས་རང་ལ་དགོས་ཀྱི་མི་འདུག་ལབ་ཡིན་ན་ད་ཀླད་མེད་སྐད་ཆ་རེད་དེ་རེད་བ། ད་འདི་རྒྱུ་མཚན་དུ་བྱས་རྗེས། ད་ང་རང་འདི་ན་ནོར་བ་མང་པོ་ཡོད་རེད་ད། ཡིན་ནའི་ད་མི་སེང་དེ་ལབ་དུས་ཙམ་པ་སོ་སོ་ནོར་བ་དེ་ནོར་བ་ཡིན་ལབ་ཡོད་ཁག་པོ་འདུག་བ། དེ་ཁྱེད་རང་ཚོ་ཟེར་གྱི་རེད་བ། ངས་ཏོག་ཙམ་བལྟས་པའི་སྐབས་སུ། ད་ང་འདྲ་བ་མང་པོ་ཅིག་གིས། རེད་ཟེར་ཚང་མ་ལ་མ་རེད་ཟེར་མཁན་འདྲ་མང་པོ་ཞིག་མཐོང་གི་འདུག་ཡང་མ་རེད་ཟེར་མཁན་དང་རེད་ཟེར་མཁན་མང་པོ་ཞིག་མཐོང་གི་འདུག་ད་གཅིག་དེ་ནོར་བསྡད་ཡོད་རེད་བ། ཕ་རོལ་ནོར་བ་ཡིན་ན། ཚུ་རོལ་ནོར་བ་ཡིན་ན་ཁ་ཚོན་བཅད་ནས་ལབ་ཐུབ་ཀྱི་མ་རེད། གང་ལྟར། གནོད་པ་ཆེན་པོ་ཞིག་ནོར་འཁྲུལ་ཆེན་པོ་ཞིག་ཤོར་གྱི་ཡོད་ད། དེའི་རྐྱེན་གྱིས་ཨ་ནི་མ་སྦྱང་དགོས་ན་ཕྲུ་གུ་འདྲོག་དགོས་ཡ་ཆགས་ཤག་འདི་ཡིན་རེད་བ། ཨིན་ཇི་ཀླད་མེད་པ་འགའ་ཞིག་གིས་ནི་ཟེར། དག་ཆ་ཡང་གལ་ཆེན་པོ་མི་འདུག་ཤོད་ཀྱི་འདུག་ཟེར། དེ་ཚོའི་རྒྱུ་མཚན་མཐར་ཐུག་པ་དེ་ནི་གློག་ཀླད་ཀྱི་དག་ཆ་སྤྱོད་རྒྱུ་ཡོད་པ་དྲན་བཞིན་འདུག་གཞན་ལ་ཡོད་པའི་རྒྱུ་མཚན་གྱིས་རང་ལ་མི་དགོས་པ་དང་གལ་ཆེན་པོ་མིན་པར་བཤད་པ་ནི་བླུན་པོ་ཆུ་སྣ་གར་ཁྲིད་ཀྱི་འགྲེལ་བརྗོད་ཁོ་ནར་ཟད། རིག་གཞུང་རྙིང་པ་ལ་དམིགས་པའི་སྐྱོན་བརྗོད་ཇི་སྙེད་ཅིག་ནི་དུས་དྲན་འཛིན་གྱི་འཁྲུལ་པ་ལ་བརྟེན་ནས་ཡོང་གི་ཡོད་པས་དེང་གི་དུས་སུ་བསམ་གཞིག་ནན་ཏན་བྱེད་གལ་ཆེ་ཟེར། ད་རེས་སང་ཉིན་བསམ་བློའི་ཐོག་ནས་ཨ་ནི་རྩོད་པ་ཅིག་རེད་དེ་ར། རིག་གཞུང་རྙིང་པ་དང་རིག་གཞུང་གསར་པ་ཟེར་ཡ། སྤྱིར་བཏང་ཁྱད་པར་གང་ཡང་མི་འདུག་རྙིང་པ་དེ་ཚོ་རྙིང་པ་རེད་དེ། གསར་པ་དེ་གསར་པ་རེད་དེ། ཡིན་ནའི་སྐྱོན་བརྗོད་བྱེད་པའི་སྐབས་སུ་ལ་བསམ་བློ་ཡག་པོ་མ་བཏང་བ་ཡིན་ན། སྔ་མོ་འགྲིག་པ་ཡོད་པ་ཡིན་ནའི་ད་རེས་སང་ཉིན་མ་འགྲིག་པ་རྒྱུ་མཚན་ལ་བརྟེན་ནས་སྔ་མོ་ནོར་བ་རེད་ཟེར་ནས་ད་རེས་སང་ཉིན་མང་པོ་ཞིག་ཏིག་ལབ་ཀྱི་ཡོད་ཟེར། དཔེ་ཆ་ནང་དེ་དུས་དྲན་འཛིན་ཟེར་འདུག་དུས་དྲན་འཛིན། དུས་སྔ་མ་དང་དུས་ཕྱི་མ་འདྲེས་ཟིན། སྔ་མོ་བདེན་པ་ཡིན་པ་ལ་ད་རེས་སང་ཉིན་བདེན་པ་མིན་པ་དེ་འདྲ་མང་པོ་ཡོད་རེད། ད་རེས་སང་ཉིན་བདེན་པ་མིན་ན་དེ་རིང་བདེན་པ་མ་རེད་མ་གཏོགས་སྔ་མོ་བདེན་པ་མ་ཡིན་པ་ཆགས་ཀྱི་ཡོད་མ་རེད་པ། ད་འདུག་ཟེར་གྱི། གོང་གསལ་བསམ་ཚུལ་འདི་དག་བོད་ཀྱི་བརྡ་སྤྲོད་མ་བསླབ་གོང་ནས་བོད་ཀྱི་བརྡ་སྤྲོད་དམ་སྐད་ཡིག་སྦྱོང་བ་ལ་བཀག་རྡོ་ལྟ་བུར་མཐོང་ཡིན། དེར་བརྟེན་ཐོག་མར་ང་ཚོས་ཀུན་སློང་ལྟ་བུའི་བསམ་པ་འདི་རིགས་གལ་ཆེན་དུ་མཐོང་ནས་སྔོན་འགྲོའི་ཚུལ་དུ་ཞུས་པ་ལགས་སོ། བརྡ་སྤྲོད་དངོས་གཞི་སློབ་སྦྱོང་བྱེད་ཕྱོགས་ནི་འདིར་ཞུ་དགོས་པའི་གནད་དོན་ཞིག་མིན་ཙང་། དེ་ནི་ད་བར་མི་ལོ་1300འི་རིང་ལ་ང་ཚོས་སྦྱངས་ནས་ཡོང་བ་ཡིན་པས། ང་ཚོ་ལས་ལྷག་པའི་རྒྱུས་མངའ་ཆེ་བ་ཞིག་འཛམ་གླིང་འདི་ན་མཐོང་དུ་དཀོན་པ་ཙམ་དུ་མ་ཟད། ང་ཚོར་བསྐྱར་ལྡབ་བྱེད་དགོས་པ་དགོས་པ་མ་མཐོང་། དེ་ལྟ་ནའང་ཉམས་ཞིབ་དང་དུས་བསྟུན་ཨབ་ཌེ་ཊི་གནང་སྒོ་གང་དགོས་དགེ་རྒན་མི་རེ་ངོ་རེ་ནས་སློབ་ཕྲུག་བྱེ་བྲག་པ་དང་བསྟུན་ཏེ་གནང་དགོས་པ་ལགས་སོ་ཟེར། ད་དེ་ནས་ཞོར་ལ་གཅིག་ཞུས་པ་ཡིན་ན། ད་ཤོ་ཀ་འདུག་ཟེར་ཞེས་མང་ལགས་ཀྱིས་ཐུགས་རྗེ་ཀུན་འདུས་ཀྱིས་གསུངས་སོང་བ། ཕྱི་རྒྱལ་གྱི་མཁས་པ་ཅིག་གིས་ནི། བོད་པའི་གི་སྐད་ཆ་བཤད་ཡས་དང་བོད་པའི་ཡི་གེ་གཉིས་ལ་འབྲེལ་བ་ཡོད་མ་རེད་ཟེར་བ། ང་ཚོ་ལ་མ་ལབ་རོགས་གྱིས་ལབ་པ། ཕར་ལ་གསུང་རོགས་གྱིས། ཁྱེད་རང་དེ་འདྲ་མ་གསུང་རོགས་གྱིས། འདི་བརྒྱ་ཆ་100ཐམ་པ་ཁོ་རང་ནོར་རོགས་རོགས་པའི་མ་གཏོགས་ང་ཚོ་རྩ་བ་ཉིད་ནོར་ཡོད་མ་རེད་བ། སྐད་ཡིག་ག་འདྲས་བྱས་པ་ཡིན་ནའི་སྨྲ་སྐད་དང་པོ་རེད། དེ་ནས་ཉན་ཡས་རེད། དེ་ནས་ཀློག་ཡས་རེད། བྲིས་ཡས་རེད། དེ་ཚོ་གཉིས་ལ་ཡོད་མ། དེ་གཞི་ཀ་དགོས་མཁོ་རེད་དེ། དེ་ཚང་མ་ལོ་རིམ་པ་རེད་མ་གཏོགས་དེ་གཉིས་འབྲེལ་མེད་དེ་གཉིས་ཁྱོན་ནས་ལ་ཡོད་མ་རེད། ལྷག་པར་དུ་ད་ཕལ་ཆེར་བསམ་ཚུལ་དེ་ལབ་མི་ང་གཅིག་པོ་ཡིན་ས་རེད། ཕལ་སྐད་དང་ཀ་ལ་སི་ཀལ་ལེང་གུ་ཨེཇ་ལབ་པ་སྐབས་སུ་བེད་ལོགས་ཀ་ཡིན་པའི་བཟོ་རེད། དེ་ད་བསམ་ཚུལ་ནོར་བ་ཞེ་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་བརྡ་སྤྲོད་གཅིག་རེད་དེ། ད་རིག་པ་བཏང་བྱས་ཨ་ནི་བསམ་བློ་མང་པོ་ཅིག་གིས་ཨ་ནི་དཔེ་དེ་མང་པོ་ཞེ་པོ་ཞིག་བཟོ་གི་ཡོད་རེད། ཀ་ཁོ་ར་ལས་ཀ་མང་པོ་འདུག་བསམ། ད་བསམ་ཚུལ་ད་ནོར་འཁྲུལ་རེད། གང་ཡིན་ཟེར་ན་སྔ་མོ་མི་དེ་ཚོ་གིས་ཕྲད་དང་རྣམ་དབྱེ་དང་གསལ་བྱེད་དང་དེ་ཚོ་བྲིས་པའི་སྐབས་སུ་ལ་དགོས་མཁོ་ཡོད་པ། ཨ་ནི་མེད་ཐབས་མེད་པ། ཨ་ནི་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་ཞིང་། རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་བའི་སྐབས་སུ་ཀ་ལ་ཀ་གཅིག་གིས་འགྲིག་གི་ཡོད་རེད། ད་དེ་རིང་སང་ཉིན་ཉམས་ཞིབ་ལིང་གུ་སི་ཊིག་ནང་འཛིན་གྱི་རེད་བ། ད་ཀ་ལས་མང་པོ་འདུག་ལོ། དེ་ཉམས་ཞིབ་བྱས་ན་ཀ་གཅིག་པོ་ལས་སྟོང་ཕྲག་གཅིག་འདོན་ཐུབ་ཀྱི་རེད། མི་ཚེ་ཀ་གཅིག་པོ་སྦྱངས་བསྡད་ཡིན་པས། བོད་དུ་སྔོན་གྱི་ཚོ་ནང་དུ་དབྱེ་བ་ཕྱེ་བ་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་སོང་དཔེ་གོ་རྒྱུ་ཡོད་རེད་ཁོ་རང་། དེ་ཚང་མ་དེ་ཚེ་དེ་མདོ་རྒྱུད་རེད། ད་སྐད་ཁ་ཤས་ཀོ་ལ་རེད། ཁ་ཤས་ཀ་ལ་རེད། ཁ་ཤས་སྐད་ལ་རེད། དེ་ཁྱད་ཡོད་མ་རེད། དེ་འདྲའི་དབྱེ་